རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་མཚན་གྱི་ཆུ་ཚོད་མ་རེད། ཉིན་གུང་ཆུ་ཚོད་12་དང་ཕྱེད་ཀ། ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཀ་ང་ཊོ་རོན་ཊོ་ལ་འབྱོར་སོང་། Welcome to Canada. ཊོ་རོན་ཊོ་འབྱོར་སོང་། Welcome to Canada. ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ས་གནས་ཁེ་ན་ཌ། ཁེ་ན་ཌ་རྒྱལ་ཁབ་ཀྱི་ནི་ཊོ་རོན་ཊོ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཊོ་རོན་ཊོ་སི་ཊི། ཨ་ནི་གནམ་གྲུ་ཐང་ག་གི་འཁྲིས་དེ་ལ་ང་རང་གི་ཧོ་ཊེལ་ལེན་བཞག་ཡོད། ད་ད་ལྟ་མཚན་གྱི་ཆུ་ཚོད་9་ཟིན་འགྲོ་འདུག་བྱས་ཙང་གྲོད་ཁོག་འདྲ་བོ་ཅིག་ལྟོགས་སོང་བ། འདི་འཁྲིས་དེ་བ་ཅིག་ལ་རྒྱ་གར་ཁ་ལག་ཟ་ས་ཅིག་ཡོད་རེད་ལ་སོ། ཇ་པ་ནིས་ཁ་ལག་ཟ་ས་ཅིག་ཡོད་རེད་ལ་སོ། འདི་ནས་སི་ཊེག་ཟ་ས་ཅིག་ཡོད་རེད་ལ་སོ། ར་ཡིན་ནའི་ང་ད་རྒྱ་གར་ཁ་ལག་ཅིག་ཟ་འདོད་བྱུང་སོང་ད་རེས། འོ་འདི་གི་ད་འགྲོ་གི་ཡོད་ད་དེ། ཨ་ནི་སྟོང་སི་རེ་འདྲ་བོ་ཅིག་རེད་ཤག་ཨ་ནི་ཆར་པ་ཏོག་ཙམ་རྒྱག་གི་འདུག་ད་ང་སླེབས་ཚར་ཡིན་ས་རེད། རྒྱབ་ཤིག་རྒྱག་གི་འདུག་ཨོ་ཁེ། སླེབས་ཚར་ཤག་ད་མི་མང་པོ་མེད་པ་ཤོག་ང་ཟ་ཁང་ནང་ལོགས་ལ་མི་མང་པོ་མང་པོ་དེ་འདྲ་ཡོད་ན་ང་ཉོབ་མཁན་དེ་ཡིན་པ། ཁ་ལག་ཟ་དུས་ལྷོད་ལྷོད་བྱས་ནས་ཟ་ཡོད་ན་ཡག་པོ་ད། ཨོ། ལགས་སོ། དེ་སླེབས་སོང་ར། ཨ་ནི། གང་ཞིག་ད། ག་རེ་བྱས་ན། སྟོང་པ་སྟོང་རྐྱང་རེད་ཤག་དེ་སྲིད་ད། གང་ཞིག་ད་ངས་འགྲོ་ཆོག་ར། ཡ་ཡ་ཅིག་འགྲོ་ཆོག་གོ། དེ་ལ་Twin Fish Thai Cuisine། ཨ་ནི་Japanese Steakhouse། Mediterrano། ཨ་ནི་ཕ་མ་ཡིན་ན་ཅི་ལ་ཤ་ཕི་གེ་ལ། ཨ་ནི་ཕི་གེ་ལ་Tim Hortons། ད་གང་ཞིག་ད་བྱས་ད། ཨོ་སི་ཊི་རི་ཡ་དང་ཁེ་ན་ཌ་ཊོ་རོན་ཊོ་ཏོག་ཙམ་འདྲ་གི་མི་འདུག་ད། ཝེ་ན་སི་ཊི་འདྲ་བོ་ཅིག་ཡིན་ན་ཡང་མིན་ན་སི་ཊི་གཞན་པ་ཨིན་སི་བུག་སཱལ་སི་བུག་དེ་ཚོ་ད་ལྟའི་དུས་ཚོད་ལ་ད་ཡ་ཡི་བི་ཟི་རེད། མི་དེ་ཚོ་ཆུ་ལོག་ལ་འཁྱམས་ཟ་ཁང་དེ་ཚོ་ནང་ལ་འཛུལ་ཡ་ཡི་བི་ཟི་ཕྱིན་བསྡད་ཡོད་རེད་ར། དེ་ལ་ཅིག་མི་ཞེ་དྲག་མེད་སྐྱོ་འདྲ་བོ། ནག་ཁུང་འདྲ་བོ་ཅིག་རེད་ཤག་རྒྱ་གར་ཟ་ཁང་དེ་ནི་རྙེད་ཡ་མི་འདུག་ད་ག་རང་ཡོད་རེད་ལ་ཟ་ཉེ་གི་ང་རང་ཧོ་ཊེལ་གྱི་རི་སེབ་ཤན་ལ་སྐད་ཆ་དྲིས་པ། རྒྱ་གར་ཟ་ཁང་ཡོད་རེད་པས་ལབ་ནི། ད་ག་རང་ཡིན་ང་དེ་ནོར་སེ་ཁོ་ར་ཡོད་མ་རེད་ད་གང་ཞིག་ག་བ་ར་བྱས་ན། དེ་ཆར་པ་རྒྱག་གི་འདུག་ཨ་ཆར་པ། Anyway, I like to walk. Walk and talk, talk and walk. ར། ནི། ཁ་ལག་རག་ན་ད་ཡག་ཤོས་རེད་མ་རག་ན་ད་གར་ཆོར་ད། An interval fasting ཡིན་ན་ཅི་ལ་ཤི་ཏོ། འོན་ཏེ་ཆ་བོར་ད། Volunteer. ཨ་ནི་ཌའུན་ཊའུན་ཡིན་ན་ཅི་ས་རོ་ཨ་དེ་ལ་མི་ཡོས་མང་པོ་ཡོད་ལ་ཁོ་ས་ཌའུན་ཊའུན་ཁོ་ག་བ་ར་ཅི་ཡོད། ད་གང་ཞིག་ང་ནི་ས་ཆ་དེ་ལ་ང་མི་གསར་པ་རོ་ཨ། ཞེ་དྲག་མགོ་ཚོས་མི་འདུག་ད་ཇོ་རིན་པོ། ད་འགྲོ་ན་གང་ཞིག་གཅིག་ལ་གནས་ཀྱི་ཡོད་རེད་དེ་ཚོར་འགྲོ་ཞིག་མི་འདུག་ར། ཡ་ཡུལ་ས་ཆ་ཁྱེད་ཚོ་རེད་ཤག་ད་དེ་ནས་འགྲོ་ན་ག་རེ་ཅིག་སླེབས་ཀྱི་ཡོད་ན་ད་མ་འགྲོ་ཤག་ཞེ་དྲག་ཕྱིའུ་ཆ་ཚ་སོ་ཨ་དེ་ག་ལ་ཆར་པ་སྡུག་ཅག་ཞུ་རྒྱག་ན་ད་ང་ད་ཆར་གདུགས་ཀྱི་མྱང་ཡ་ཡིན་ཟེར། ང་ཟ་ཁང་ཅིག་ད་ཉལ་ཁོ་ར་མི་འདུག་ད་དེ། Tim Hortons ལབ་ཞིག་འདུག་ར། ང་ཚོའི་ཡིན་ད། འུ་ཐུག་གི་ཁ་ལག་ཅིག་ང་ཡིན་པ་དེ་མ་གཏོགས་མི་འདུག་གནམ་གཤིས་གྲང་མོ་ར་ཡང་ན་ང་སུབ་ལ་དགའ་བོ་ཡོད་ར་དེ། Tim Hortons special soup ཅིག་འདུག་ར། དེ་དང་མཉམ་དུ་བག་ལེབ་ཅིག་སྤྲད་སོང་། ད་དེ་ཟ་ཤ་ཡིན། བག་ལེབ་དེ་སུབ་དེ་བྱས་ར། སུབ་དེ་ནང་ལོགས་དེ་ག་འདྲ་ཡིན་ན་མི་ཤེས། དེ་བྱས་ནི་དེ་ནས་བག་ལེབ་དེ་བྱས་ནི་དེ། གང་ཞེས་རྣམ་པ་ཚོ་ད་མཁྱེན་གྱི་ཡོད་ཀྱི་རེད་ད། ཁེ་ན་ཌ་བཞུགས་མཁན་དེ་ཚོ་ང་ནི་first time ཡིན་པ།